སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་ཡང་བསྐྱར་སྒྲུང་ཅིག་ཕུལ་ཡ་ཡིན། ཨ་ནི་དེ་རིང་གི་སྒྲུང་དེའི་མིང་དེ་ལ་ཡ་ཆུ་འཛིན་སེར་མོ་ཟེར་གི། དེ་ཡིན་དུས་སྒྲུང་དེ་རྩོམ་པ་པོ་སུ་ཡིན་མིན་དང་དེའི་ཚུར་བོད་ཡིག་ཐོག་ལ་ཡ་བསྒྱུར་གནང་མཁན་དེ་ཨ་ནི་ཁ་གསལ་པོ་མི་འདུག་ཟེར་ཞུ་ཡ་ཡིན། དེ་ཡིན་དུས་གཤམ་ལ་ངས་སྒྲུང་དེ་ཀློག་གི་ཡིན། ཆུ་འཛིན་སེར་མོ་ནི་ལྷ་མོ་ཞིག་ཡིན། སྟོབས་ལྡན་གྱི་རྣམ་སྲས་སྒོ་ཕྱེ་རྗེས། ཁོ་མོ་ནམ་རྒྱུན་རྣམ་སྲས་བར་ལ་འཆམ་འཆམ་ལ་འགྲོ་གི་ཡོད། གང་དུ་ཕྱིན་ཀྱང་ཡུལ་ལྗོངས་ཚང་མ་ཧ་ཅང་གི་མཛེས་པོ་ཡོད་ཀྱང་། ད་དུང་ཡང་ཆ་མ་ཚང་བ་འགའ་ཞིག་འདུག་སེམས་ཀྱི་ཡོད། ཉིན་ཞིག་ཆུ་འཛིན་སེར་མོ་ཁོང་རང་རྒྱུག་ཆུ་ཞིག་གི་འགྲམ་དུ་སླེབས་ནས་ངལ་གསོ་རྒྱག་སྐབས། གློ་བུར་དུ་ཆུའི་ནང་དུ་ལྷ་མོ་རང་ཉིད་ཀྱི་གཟུགས་བརྙན་མཐོང་བ་དང་། ཆུ་འཛིན་སེར་མོའི་སེམས་ལ་འཇིག་རྟེན་འདིའི་ནང་རང་ཉིད་དང་འདྲ་བའི་སེམས་ཅན་མང་པོ་ཞིག་ཡོད་ན་བསམ་པ་རེད། དེ་ནས་ཆུ་འཛིན་སེར་མོ་ཡིས་ལམ་སང་འདམ་བག་ཅིག་བཙལ་ཏེ་རང་ཉིད་ལ་དཔེ་བལྟས་ནས། འདམ་གྱི་མི་གཟུགས་བཟོ་འགོ་བཙུགས་ཏེ་ཡུད་ཙམ་མ་འགོར་བར་ཁོ་མོའི་འདམ་གྱི་མི་གཟུགས་ཅིག་བཟོས་ཚར་བ་རེད། ཉི་མའི་སེར་མོ་ཡིས་འདམ་གྱི་མི་གཟུགས་དེ་ས་ཐོག་ཏུ་བཞག་ནས་ཕུ་ཞིག་བརྒྱབ་པ་ན། འདམ་གྱི་མི་གཟུགས་དེ་ནི་དབུགས་གཏོང་ལེན་བྱེད་ཐུབ་པའི་མི་གསོན་པོ་ཞིག་ཏུ་གྱུར། ཁོས་ཡར་འགྲོ་མར་འགྲོ་བྱས་པ་མ་ཟད། ཉི་མའི་སེར་མོ་ལ་ཨ་མ་ཨ་མ་ཞེས་འབོད་ཀྱི་ཡོད། ཉི་མའི་སེར་མོ་ནི་སེམས་ཅན་དེ་ལ་བརྩེ་བ་ཧ་ཅང་ཆེན་པོ་ཡོད་པ་ལ་བརྟེན་ནས་མིང་ལ་མི་ཞེས་བཏགས་པ་རེད། ཁོ་མོས་མུ་མཐུད་ནས་འདམ་བག་མང་པོ་བརྫིས་ནས་མི་མང་པོ་བཟོས། དེ་ནས་བཟུང་ས་གཞི་འདིའི་སྟེང་དུ་འགྲོ་བ་མི་ཡི་རིགས་བྱུང་བ་རེད། ས་གཞི་འདིའི་སྟེང་དུ་མི་ཡི་རིགས་མང་པོ་འཕེལ་ཆེད་དུ་ཆུ་འཛིན་སེར་མོ་ཡིས་སྐུ་ངལ་ལ་མ་འཛེམས་པར་ཉིན་མཚན་བར་མེད་དུ་འདམ་བག་མང་པོ་བརྫིས་པ་རེད། ཡིན་ན་ཡང་ཁོ་མོས་འདམ་བག་བརྫི་བཞིན་བརྫི་བཞིན་ཐང་ཆད་ནས་ཆུ་འཛིན་ལྷ་མོས་ཇི་ལྟར་བྱས་ན་མི་འདི་ལས་མང་བ་བཟོ་ཐུབ་མིན་གྱི་བསམ་བློ་བཏང་བ་རེད། ཆུ་འཛིན་སེར་མོས་སྦ་ལྕག་འགའ་ཞིག་སྤྱད་ནས་རྩེ་མོར་འདམ་བག་བགོས་ཏེ་ས་ཐོག་ཏུ་གཡུགས་པའི་ཚེ། འདམ་བག་ས་ཐོག་ཏུ་འཐོར་ནས་ས་མཆོང་གནམ་མཆོང་བྱས་པའི་མི་ཆུང་མང་པོ་ཆགས། ཆུ་འཛིན་སེར་མོ་ཡིས་ལྕགས་སྦ་བར་མཚམས་མེད་པར་གཡུགས་པ་དང་མི་ཆུང་མང་དུ་མང་དུ་སོང་ནས་ཡུད་ཙམ་མ་འགོར་བར་ས་སྟེང་ལ་མི་ཡི་རིགས་ཁྱབ་པར་གྱུར། འགྲོ་བ་མི་ཡི་རིགས་རྒྱུད་མི་ཆད་པའི་ཆེད་དུ། འགྲོ་བ་མི་ཡི་རིགས་རྒྱུད་མི་ཆད་པའི་ཆེད་དུ་ཆུ་འཛིན་སེར་མོས་ད་དུང་མི་ལ་ཕོ་མོའི་དབྱེ་བ་ཕྱེ་བ་དང་ཕན་ཚུན་མཛའ་ཞིང་བརྩེ་བའི་ངང་ནས་བུ་རྒྱུད་སྐྱེ་འཕེལ་ཡོང་དུ་བཅུག། དེ་ལྟར་མིའི་རིགས་དར་བར་མི་རབས་ནས་མི་རབས་སུ་བརྒྱུད་པ་ཆད་མེད་བྱུང་། འོ་ལགས་སེ། དེ་དུས་ང་རང་ཚོ་དེ་རིང་གི་སྒྲུང་ཆུ་འཛིན་སེར་མོ་ཞེས་པའི་སྒྲུང་དེ་འདུག་སེ་ཀློག་ཚར་བ་ཡིན། གཤམ་ལ་ཡ་སྒྲུང་དེ་ད་ངས་ཞུས་པ་ཡིན་ན་འདུག་སེ་རེད་དོ། སྔོན་མ་ཆུ་འཛིན་ལྷ་མོ་ཞེས་པའི་ཨ་ནི་ལྷ་མོ་ཅིག་ཡོད་རེད། མོ་རང་ནམ་རྒྱུན་ནས་ཡར་མར་ཐད་དུས་སྐབས་སུ་སྤྱིར་བཏང་ནས་ནི་ཡུལ་ལྗོངས་ག་རེ་ཡིན་ནའི་ལས་མོ་རང་གི་སྙིང་རྗེ་མོ་དང་ཡིད་དུ་འོང་བ་མཐོང་གི་རེད་དེ། ཡིན་ནའི་ལས་མོ་རང་གི་སེམས་ནང་ལ་ཡ་ག་དུས་ཡིན་ནའི་གཅིག་མ་ཚང་བའི་བཟོ་འདྲ་ཞིག་དེ་འདྲ་ཞིག་ཚོར་བ་རེད། དེ་འདྲ་ནི་ཉི་མ་གཅིག་མོ་རང་ཆུ་རྒྱུག་ཆུ་དེ་འདྲའི་ཅིག་གི་འགྲམ་ལ་ཡ་མོ་རང་ངལ་གསོ་དུས་སྐབས་སུ་ཨ་ནི་མོ་རང་སོ་སོ་རང་གི་ཨ་ནི་བཞིན་རས་དེ་མར་ཆུ་ནང་ལ་མཐོང་དུས་ཙམ་པ་ལ་ཡ་མོ་རང་ལ་སེམས་ནང་ལ་ག་རེ་ཚོར་བ་བྱུང་རེད་ཞུ་བས་ན། ཨ་ནི་ཅིག་མོ་རང་འདྲ་བོ་ཅིག་ཨ་ནི་མི་མང་པོ་ཞིག་དེ་འདྲ་མོ་རང་འདྲ་བོ་ཡོད་པ་ཡིན་ན་བསམ་ནས་མོ་རང་ལ་དེ་འདྲ་ཅིག་ཚོར་བ་བྱུང་རེད། དེ་འདྲ་ཙམ་པ་ལ་ཡ་ཨ་ནི་ལམ་སང་མོ་རང་གི་ཡ་འདམ་བག་ཅིག་ལེན་བྱས། ཨ་ནི་འདམ་བག་དེ་ལ་ཡ་མི་གི་བཟོ་ལྟ་འདྲ་བོ་ཞིག་བཟོས་རེད། བཟོ་ལྟ་དེ་ཨ་ནི་སོ་སོ་རང་གི་ཨ་ནི་གདོང་གི་བཟོ་ལྟ་ག་འདྲ་ཡོད་པ་ནང་བཞིན་དེ་འདྲ་ཞིག་ཨ་ནི་མོ་རང་གིས་བཟོས་པ་རེད། དེ་བཟོས་པ་མ་ཟད་ཨ་ནི་བཟོས་ཚར་བའི་གཞུག་གུ་ལ་མོ་ཡིས་ད་ལྟ་དེ་ལ་ཡ་འདམ་བག་གིས་བཟོས་པའི་མི་དེ་ལ་ཡ་ཕུ་ཅིག་བརྒྱབ་དུས་ཙམ་པ་ལ་ཡ་ཨ་ནི་འདམ་བག་གིས་བཟོས་པའི་མི་དེ་ཨ་ནི་སྐད་ཆ་བཤད་ཡ་ཡོད་དང་ད་ནང་བཞིན་དབུགས་བཏང་ཡ་ཡོད་དང་མི་གསོན་པོ་ཞིག་དེ་འདྲ་ཆགས་པ་རེད། དེ་འདྲ་ཙམ་པ་ལ་ཡ་སྐད་ཆ་བཤད་པ་ཡི་བཤད་ཡ་ཡོད་པ་མ་ཟད་ད་དུང་མོ་རང་ལ་ཡ་ཨ་མ་ཞེས་བྱ་འོང་འགྲོ་བོ་རེད། དེ་འདྲ་ཙམ་པ་ལ་ཡ་ཨ་ནི་མོ་རང་གི་སེམས་ནང་ལ་ཡ་ཨོ་ད་ད་དུང་ཡིན་ནའི་ལས་ད་འདི་འདྲ་བོ་མི་དེ་མང་དགོས་འདུག་བ་བསམ་བྱས། རྟག་པར་རེ་ཞིག་མོ་རང་གིས་འདམ་བག་མང་པོ་ཅིག་བརྫིས་ནས་ཨ་ནི་མི་མང་པོ་བཟོ་ཡ་གི་ཐབས་ཤེས་བཏང་རེད། ཡིན་ནའི་ལས་ད་དེ་འདྲའི་ཐབས་ཤེས་བཏང་དུས་ཙམ་ལ་ཡ་མོ་རང་ཐང་ཆད་ནས་ནི་སེམས་ནང་ལ་ད་ག་འདྲས་ད་མི་དེ་འདྲ་མང་པོ་ངས་ག་འདྲས་བཟོ་ཐུབ་ཀྱི་ཡོད་ན་བསམ་བྱས་ད་བསམ་བློ་དེ་འདྲས་བཏང་དུས་ཙམ་པ་ལ་ཡ་ཨ་ནི་མོ་རང་ལ་ཐབས་ཤེས་ག་རེ་རྙེད་པ་རེད་ལབ་ན། ད་མོ་རང་གིས་ད་སྦ་ལྕག་ཟེར་དུས་སྦ་ལྕག་ཟེར་དུས་ཙམ་པ་ལ་ད་ལྟ་དེ་ང་ཚོ་ཨིན་ཇི་སྐད་ལ་ཞུས་པ་ཡིན་ན་ཤུ་གར་ཀེན་འདུག་བ། ཤུ་གར་ཀེན་དེའི་སྒང་ལ་ཡ་འདམ་བག་མང་པོ་སྦྱར་ཡོད་ས་རེད། མོ་རང་གིས་སྦ་ལྕག་དེ་འདུག་སྐོར་དུས་ཙམ་པ་ལ་ཡ་ཨ་ནི་སྦ་ལྕག་གི་སྒང་ལ་སྦྱར་རྒྱུ་འདམ་བག་ཚོ་མར་ཟག་འགྲོ་བ་རེད་བ། ཟག་དུས་ཙམ་པ་ལ་ཡ་ འདི་འདམ་བག་རེ་རེ་ཟ་དུས་ཙམ་པ་ལ་ཡ་མི་རེ་རེ་ཆགས་བྱས། དོན་དུ་མོ་རང་གིས་དེ་འདྲའི་མང་པོ་ཅིག་བསྐུར་དུས་ཙམ་པ་ལ་མི་མང་པོ་ཅིག་བཟོས་ཐུབ་པ་རེད། དེ་ཡིན་དུས་ཨ་ནི་དེ་འདྲའི་བྱས་བྱས་ཨ་ནི་ང་རང་ཚོ་འཛམ་གླིང་འདིའི་ཐོག་ལ་ཡ་འདུག་ད་མི་མང་པོ་ཡོད་ཡ་གི་རྒྱུ་མཚན་དེ་དེ་འདྲས་རེད་བྱས་བྱས་ཟེར་གྱི་རེད་ལ། དེ་ག་ནང་བཞིན་མོ་རང་གིས་ད་ང་ཚོ་མི་ལབ་ཡ་དེ་མི་རབས་ནས་མི་རབས་ད་ལྟ་བར་དུ་ཡོད་ཡ་གི་རྒྱུ་མཚན་གཅིག་ད་ལྟ་སྒྲུང་དེ་ནང་ལ་གཟིགས་པ་ཡིན་ན་ཨ་ནི་མོ་རང་གིས་ནི་བུ་དང་བུ་མོ་བྱས་བྱས་མི་ནང་ལོགས་ལ་ནི་དབྱེ་བ་འདུག་སེ་ཕྱེ་བྱས་ཨ་ནི་མཐའ་མ་དེ་ལ་དེ་ནས་ནི་ང་ཚོ་མི་མང་པོ་ཞིག་འདུག་སེ་བྱུང་བ་རེད་ཞེས་པའི་དོན་རེད་ཤག་སྒྲུང་དེ།